Guys, welcome back. ང་ཧ་གོ་ད་ཚང་མ་རི་ཨེག་ཤན་བི་ཌི་ཡོ་སྒུག་བསྡད་ཡོད་རེད་ཨ། ད་ལིར་ད་རི་ཨེག་ཤན་བི་ཌི་ཡོ་ཚང་མ་ལིར་ད་ལོ་ཚང་མ་གཅིག་རྗེས་ནས་གཅིག་འདི་བར་དུ་ལ་ཡ། ཚང་མ་སོ་སོ་སོ་ད་མི་ཚེ་སྐྱེལ་ལ་དོ་སྣང་བྱས་ཅོ་གོ་ཚོད་ཟེར་ཚང་མ་ཨེ་འགྲོ་ཅིག་རེད་ད། ད་ཉི་མ་གཅིག་ཌིས་ཀ་ཤན་ཡག་པོ་ཡོང་ས་རེད་ད། འོ་འདི་ང་ལ་ཡ་ཁ་ཅང་བོད་པའི་ནང་ལོགས་ལ་ཨར་ཊིསི་ཚོ་གི་འཚོ་བ་ཡོད་ར། ད་ལའིཕ་དེ་ག་འདྲས་སྐྱེལ་ཡོད་མེད་ཡོད་ར། འཚོ་བ་སྐྱེལ་བ་རེད། དངུལ་བསགས་པ་རེད། ཨ་ནི་ག་རེ་ནས་བྱེད་པ་ར། སོ་འོ་འདི་གི་2020་ནས་ཕལ་ཆེར་2023་ཚོ་དུ་ངས་མཐོང་སོང་ཡ། གཞས་བཏང་མཁན་ག་རེ་བཏང་མཁན་ཡིན་ན་པོབ་གཞས་བཟོ་མཁན་ག་རེ་ཡིན་ན་དེ་ཞིག་བུམ་འགྲོ་ཆགས་ས་ཡ། ད་ལྟ་དེ་ཞིག་མ་འཛུལ་ངེས་རོ་བྱེད་ད་གང་ད་གོ་ཚོད་ཟེར་དེ་ཞིག་མ་ནི་ད་ལྟ་ཡང་གར་ཇེ་ནེ་རེ་ཤན་ཡོད་ར་ཡ། འདི་ལ་ཡང་གར་སྨྱོན་འདི་ཚོ་ཡང་གར་ཇེ་ནེ་རེ་ཤན་རང་རེད་ད། ད་ཡིན་ནོ་ལོ་ཆེན་པོ་འདི་མ་རེད་ད། བཊ་འདི་ནས་ཨ་འདོད་ད་ཡང་གར་ཚ་ཇེ་ནེ་རེ་ཤན་འདི་ཡ་ལི་དོ་ཡ་དོན་ལི་དོ། འོ་འདི་ནས་ནང་ལོགས་གཅིག་ད་ཁྱོད་ཚོས་ཧ་གོ་གོ་རེད། ཌི་ཌི་ནར་ཀོ་ཁོ་ཡི་གཞས་གསར་པ་ལས་ཤ་ལེ་ཊར་ཁ་སང་ང་ལ་ལའིབ་སྟོན་དུས་ང་ལ་སུ་པར་ཅེཊ་འབྱོར་ས་ཡ། འོ་འདི་གཅིག་པོ་མ་རེད་ད། དེ་ནེག་སི་ང་གི་ཚང་མ་ལི་རེད་ད། ཨེ་ཤི་ཡན་ཧ་ད་ཆོ་པ་གི་ཨལ་བམ་གསར་པ་ཡང་གར་ཨར་ཊིསི་ཡོད་ར། ད་ཨ་ནོ་Top Underrated Songs ཟེར་ངེད་ཀྱི་ཡང་ད་བི་ཌི་ཡོ་ཅིག་བཟོས། བི་ཌི་ཡོ་ཅིག་ལ་ལས་ཀ་བྱེད་ད་བྱེད་བཞིན་པ་ཡིན་ཡ། དེ་ནང་ལོགས་གཞས་ཁྱོད་ཚོས་གོ་མ་མྱོང་གི་ཡོད་འདྲ་ཡ། ང་རང་གིས་གོ་མ་མྱོང་གི་ཨོ་གོ་དུས་ཡ་ཡང་ཨོ་ལས་ཅོ་ཡ་མེད་ན་ཡང་ང་རང་ཉན་ནམ་རྒྱུན་ནས་ཉན་བསྡད་ཀྱི་ཡོད་འདྲ། ཡང་ཞེ་དྲག་སྐད་གྲགས་མེད་ཀྱི་ཡ། ང་རང་གིས་ཡང་ཉན་བསྡད་ཡོད་འདྲ། དེ་འདྲས་གཞས་འདྲ་ཡོད་རེད་ཡ། དེ་ཚོ་སྒང་ལ་བི་ཌི་ཡོ་ཅིག་བཟོས་བསྡད་ཡོད། སོ་ཚང་མ་མུ་མཐུད་ལི་རེད་ད་ལོ། བི་ཌི་ཡོ་གཞན་པ་དེ་ཚོའི་སྒང་ལ་ད་ངས་ཕོ་ཀ་སི་ད་ཡོད་པ་ར། པོཌ་ཀ་སི་རེད། ཨ་ནི་ཨེ་ཌུ་ཀེ་ཤ་ནལ་བི་ཌི་ཡོ་སི་ཡ། ཨེ་ཌུ་ཀེ་ཤ་ནལ་བི་ཌི་ཡོ་སི་རེད། དེ་ཚོ་ད་ངས་བཟོས་བཟོས་པ་རེད། ཨ་ནི་བི་ལོག་སི་དེ་ཚོ་ད་ཀྱི་མ་ཀྱི་མ་ལ་ནི་སི་ཅུ་ཨེ་ཤན་རོ་ཁྱེད་ན་བཟོས་བཟོས་པ་རེད། གཞན་པ་རི་ཨེག་ཤན་བི་ཌི་ཡོ་སི་ད་སླེབས་དེ་ད་ལོ་ཀྱི་མ་ཀྱི་མ་སླེབས་དེ། ད་ང་བི་ཌི་ཡོ་མི་འདའ་བདུན་ཕྲག་གཅིག་ལ་བི་ཌི་ཡོ་གསུམ་སྟོན་ཡ་གི་འབད་བརྩོན་བྱས་ད་ཧོ་ས། བདུན་ཕྲག་གཅིག་ལ་བི་ཌི་ཡོ་གསུམ་སྟོན་ཡ་འབད་བརྩོན་བྱས། ཨ་ནི་ཁྱོད་རང་ཚོ་ལ་ག་རེ་རྒྱབ་སྐྱོར་བྱས་རེད། ཨ་ནི་བི་ཌི་ཡོ་འདི་གནང་བ་འགྲོ་ན་ལའིཀ་བྱས་རེད། ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་ཀོ་མེན་ཊི་ནང་བྲིས། ཀོ་མེན་ཊི་ངས་ཚང་མ་ཀློག་གོ་ར། ད་རི་པ་ལའི་མ་མཚམས་མཚམས་རི་པ་ལའི་བྱས་ར་ཡིན་མི་འདུག་ཡ། ཡིན་ན་ངས་ཀོ་མེན་ཊི་ཚང་མ་ཀློག་གོ་ར། ད་གའི་སི་འདི་ངས་དངོས་གནས་ར་ད་ཀོ་མེན་ཊི་ཚང་མ་ཀློག་གོ་རེད། ཡག་ག་སྡུག་ག་ད་ཡོད་ར། ཚང་མ་ཧ་གོ་གོ་ར། ད་ཡག་ག་སུ་བྲིས་ཡོད་སྡུག་ག་སུ་བྲིས་ཡོད་ར། ཡིན་ནའི་ཁྱད་པར་ཡོད་མ་རེད། ད་སྡུག་ག་བྲིས་ནའི་ང་ལ་ཁྱད་པར་ཅི་ཡོད་མ་རེད། ད་ཧ་ས་ཁྱེད་ཚོ་ག་བྲིས་ན་བདེ་བ་རེད། སོ་སོ་བྲིས་བྲིས་ཡོད། ཧ་ནི་མང་སུ་བྲིས་ད་བྲིས་ཡ་ན་མང་སུ་བྲིས་ད་ཡ། ཚོ་གསར་པ་ཡིན་ན་སབ་སི་ཀ་རའིབ། ཨོ་ཀེ། སོ་དུས་ཚོད་འཕྲོ་བརླག་མ་བཏང་ནས། Let's go. ད་རིང་ཁ་ཅིག་ཏུ་ལྟའོ། ད་ཌི་ཌི་ནར་ཀོ། Okay, let's go. ལེ་ཊར། Guys, འདི་སྨྱོས་ནས་མིན་ནས་འགོ་བཙུགས་དུས་ཡ། བེང་གར་ང་བེང་གར་འགྲོ་ཡ་བྱ། ད་ལྟ་འདི་ཞིག་འདི་མེ་ལོ་ཌའུན་ཆགས་ཤག་ད་ཌི་ཌི་ནར་ཀོ་འདི་མེ་ལོ་ཌའུན་ཆགས་འདུག་ཡ། But I'm sure like གཞས་བཟོས་དུས་མི་འདི་གཞས་བཟོ་མཁན་བྱས་ན་གཞས་མང་པོ་བཟོས་རེད། ད་འདྲ་མ་འདྲ་པྲོ་ཇེཀ་གཅིག་ཕི་ནིཤ་མ་བཏང་ཡོད་ནས་གཞན་པ་ཅིག་བཟོས་རེད་ཡ། འདི་ད་ང་རང་ཡང་ཉི་མ་ཡིན་ན་ཆུ་པྲོ་ཇེཀ་གཅིག་མ་བྱུང་ཡ། གཞས་ཨའི་ཌི་ཡ་གཞན་པ་བྱ་ར། འོ་འདི་ང་ལས་ཀ་བྱེད། འོ་འདི་བྱེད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 ་པྲོ་ཇེཀ་ཡོད་ངོ་ཆ་ཡ་བྱ་ཡ། You know? པྲོ་ཇེཀ་ཡོད་ངོ་ཆ་ཡི་རེད། ཨ་ནི་འདི་ནང་ལ་གཞས་མི་འདི་ཝའིབ་འདྲ་མ་འདྲ་ཐོན་ལི་རེད་ད། ཨ་ནི་འོ་འདི་བྱས་ཙང་ཨ་ནི་ཡ་this ཡ་མེ་ལོ་ཌའུན་གི་ཊར་རེད་ཡ། ཝའིབ་སྒང་ལ་གཞས་ཅིག་བཟོས་ཤག་ཨ་ནི་ལེ་ཊར་ལས་ད་འདི་སྔོན་ནས་ཁྱོད་ཚོ་ཧ་གོ་ཡི་གི་རེད། ཕ་མ་ནང་ལོགས་ལ་ཌི་ཌི་ནར་ཀོ་གི་ལི་རི་སི་ཛམ་མཐོང་སོང་། ག་འདྲ་བྲིས་ཤག་ཆོས་འཕེལ་གླིང་ནང་ལ་ཡང་this བེང་གར་ཊའིབ་མ་འགྲོ་ཡ་ཞོ། You know what I'm saying? ད་ཡ་ལེ་ཊར་ནང་ལ་ཡང་this ཅིག་ཡ་དེ་མེ་ལོ་ཌའུན་རེད་ད། So anyways, let's go. Okay. What else? Okay. ཕིའུ་ཅར་ལ་འགྲོ། ཕིའུ་ཅར་འདི་ངས་མཐོང་ཚར། ཁྱོད་གཅིག་པུ་ཁྱོད་ཆེད་དུ་གཅིག་པུ་བྱས་གཞན་པ་ཆེད་དུ་གྲོངས་ཚར། What? That's crazy. གྲོངས་ཚར། ཟླ་བ། Okay. འདི་ངས་ལས་དོ་ཡ། འདི་ཁ་ལོར་ད་ཌི་ཌི་ནར་ཀོ་གི་ལི་རི་སི་ཛམ་འདི་ལའིཀ་ད་ངས་ད་ལྟ་འདི་ལས་མི་འདི་ཡག་ག་བྲིས་ཡོད་རེད། ད་ངས་དྲང་པོ་བཤད་ན་ཡ་ཧེ་འདི་ལས་ཡག་ག་ད་འདི་ཟེར་འདི་ཞིག་ད་བུ་མོ་དང་བརྩེ་བ་དང་འདི་འདྲ་ང་ཡོད་དུས་ཡ་འདི་ཞིག་འདི་ཆ་ཡོད་རེད། ད་ཁྱོད་ཚོ་གི་ཡ་ད་ཧ་གོ་ཡ་ཚིག་འདི་ལབ་མ་བ་ཆ་འདི་ཆ་ཡོད་རེད། ད་ཡིན་ནའི just look at the freaking like སི་ཊྲག་ཅར་དང་ཅིག་ཡོད་ར། ད་རའི་མིང་དང་དེ་ཚོ་ད་ཅིག་སི་ཊྲག་ཅར་དཔེ་ཚང་བསྡད་ཡོད་རོ། ད་ཅིག་གཞས་ཡ་གལ་སྲིད་ཁྱོད་ཀྱིས་ད་མི་ནང་མ་འགྲོ་ནས་ད་གཞས་ཉན་ན་གཞས་ཉན་ར་ཨོ་ལའིཀ་བསམ་ཡ་བྱོས་ཡ། གཞས་བྲིས་སྟངས་སི་ཊྲག་ཅར་རའི་མིང་ཨེ་ཝི་རི་ཐིང་ལའིཀ་དཔེ་ཡག་པོ་བྲིས་བསམ་ཡ་བྱོས། བཊ་ཇསི་ཁྱོད་ཚོ་ལྟ་ད་ཡ་ཡུ་ནོ། AM དང་PM། GM། ཨོ་ཁེ། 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 By the way, guys, ཌི་ཌི་ནར་ཀོ་སུ་ལ་སྒུག་བསྡད། སུ་ལ་སྒུག་བསྡད། ཀོ་མེན་ཊི་ནང་བྲིས་ཤག་སུ་ལ་སྒུག་བསྡད། ཨའོ་ས། སུ་ལ་སྒུག་མཁན་དེ་ཧ་གོ་ར། ད་སྒུག་མཁན་དེ་ཆེད་དུ་གཞས་དེ་ཟེར་ཤག That was a nice verse. Stop on the beat. འདི་ལ་ཁམས་ཉམས་ལ་ཁ་ཁོ་བ་ལ་འཆམ་ལ་ན་སེམས་ག་འཆང་ལ་བྱ་སེམས་ག་ནན་ལ། ཨོ། གཅིག་གི་ནན་མ་ལམ་གཉིས་པོ་སེམས་ཀྱི་ནན་རང་ལམ་ལ་ཁོ་ཐ་ཤེས་པ་དེབ་ག་ན་ངོ་མ་བྱ་སེམས་ཕམ་ན་ན་ག་རིག་ད་ཆུ་ལ་མིང་ཆུམ་པའི་ལམ་མ་ན་ན་ག་རིག་གི་ཅང་ཐན་སེམས་པ་ག་པོ་འཆམ་མ་ན་ན་ཇ་ག་མང་གི་ཉུང་གི་ཤེས་པ་གོ་ཕ་ཉག་མ་ན་ཁོ་ཐམ་ཤ་ཤ་མ་འོམ་ཆང་ནན་གོ་ཕི་ལམ་ཕ་ན་ན་ཁམས་དེབ་ག་ཆོ་ལེ་ལམ་ན་ཆང་ན་ཁམས་ཁ་ཁོ་བ་ལེ་ལམ་ན་ཡེ་ན་ཁམས་དེབ་ག་ཆོ་ལེ་ལམ་ན་ཆང་ཤེས་པ་འོམ་ཁ་ཁོ་བ་ལེ་ལམ་མ་ན་ཡེ་ཕྱི་ནང་གི་མིན་ཆའོ་ཕྱི་ནང་གི་བཟང་པོ་མིན་ཆ་མོ་ན་ཆེ་དུ་ཁྲི་པ་ཐག་སུ་ཕྱི་ནང་གི་སེན་ཆ་མོ་ཅང་ཐོག་པོ་སེ་ལེ་ལམ་ན་ནང་གི་སྣང་བ་བསྟན་ཆ་མོ་ན་ཆེ་དུ་ཁྲི་པ་ཆ་བ་ན་ཨ་རིབ་ཐ་ལེན་ཆ་མོ། པད་མ་བཀོད་མེ་ཇིག་པད་མ་བཀོད་མེ་ཇིག་ཝ་ལ་མིན་ཏེ་འདི་ཁྲིད་འདུག་ད། དོན་དག་ག་རེ་མེད་ཁྲིད་དོ་ཝ་ལ། ཡ། ཌི་ཌི་ནར་ཀོ་དང་ཁོ་གི་ཁ་ལག་ད་ཏིས་མིའུ་ཟིག་ཡ་ལོགས་ཀ་རུ་ཊྲའི་བྱེད་ཤག་ཏིས་མེ་ལོ་ཌའུན་ཡ་འདི་སྔོན་ལ་ཚོར་བ་ནང་ལ་ཡོད་རེད་ད། ཡ་ཡིན་ནའི་ཏིས་ཅིག་ཏི་ཝའིབ་ཏིས་ལོགས་ཀ་འདུག་ར། guitar, like, you know, guitar riffs, like chords, you know, འདི་ང་ལ་ལིཌ་ཏིས་ཏིས་ཡ་གང་ལ་ནི་ཁོ་རང་གི་ད་གཞས་འདི་ཁོ་རང་གི་ཚོར་བ་བཤད་ཊྲའི་བྱེད་ཤག་ཨ་ནི་གཞས་དཀྱིལ་མ་ལ་བཀག་ནས་ལབ་པ་ཁྱོད་ཚོ་གི་གོ་ཡོད་གི་ཅིག་བྱས་ན་ཡ་ཁྱོད་ཚོ་གི་གོ་ཡོད་གི་གང་ཟག་ལྟ་ཡོད་ན་ཡ་སོ་ཧོན་འདི་རང་རེད། ངའི་བསམ་ཚུལ་ཡ་ཧོན་འདི་རང་རེད། ཌི་ཌི་ནར་ཀོ་ག་ཚོད་ཁྱོད་ཚོ་ཧ་གོ་གི་རེད། གཞས་འདི་བི་ཏིས་ཅིག་ད་ག་ལ་རེད། ཆུ་ཐག་དེ་བ་དེ་ཨ་ནི་གལ་སྲིད་དགའ་བོ་འགྲོ་འཕྲད་ན་བུ་མོ་འགྲོ་དེ་སྲིད་སོ་སོ་གི་སོ་སོ་དགའ་བོ་འགྲོ་ག་ལ་རེད། ད་ཧར་བྲེག་ཆགས་ཀྱི་ཡོད་མེད་ན་སོ་སོ་དགའ་བོ་ཉི་མ་སྣང་བ་འགྲོ་བསྡད་ཀྱི་ཡོད་ད་ག་རེ་མེད་ད། ད་མེད་ན་དེ་བཞིན་ག་ཁྲོད་ནས་འགྲོ་གི་ཡོད་ནི་ར་དེ་འགྲོ་ཉན་ན་ནི་དེ་འགྲོ་ཡོད་ན་སི་ཅུ་ཨེ་ཤན་དེ་ན་ཡོད་ན་ཨ་ནི་ཉན་ན་སོ་སོ་རེད་ཤག་ད་ཨ་ནི་འདི་རྒྱབ་ལ་གལ་སྲིད་པད་མ་བཀོད་ཀྱི་མགོ་ཚོས་མེད་པ་ཡིན་ན་ཝ་ལ་འགྲེལ་བཤད་ག་ཚོད་བྲིས་འདུག་ར། སོ་འོ་འདི་ལོ་འདི་ད་ཌི་ཌི་ནར་ཀོ་ཡོད་ན་ཡོད་ཤག་ད་འདི་ཡ་འདི་འདི་གི་སི་པི་རིང་ཀལ་འདི་ཡོད་ཤག་ར། དམིགས་བསལ་གྱི་ད་ཁོ་རང་ཚོ་དངོས་གནས་ཁོ་ར་ཁོ་རང་ཚོ་གི་ཕ་ས་ཆ་ལ་ཌི་ཌི་ནར་ཀོ་དགའ་བོ་དཔེ་བྱེད་ཀྱི་འདུག་ཡ། ཁོ་རང་ཚོ་གི་མི་མང་དང་ད་གྲོགས་པོ་གྲོགས་མོ་སུ་ཡིན་ན་དེ་ཚོ་དགའ་བོ་དཔེ་བྱེད་ཀྱི་འདུག་ཁ་ཅིག་དགའ་བོ་བྱེད་འོ་གཅིག་ཁ་ཅིག་དགའ་བོ་བྱེད་འོ་བསམ་གྱི་འདུག་ན་སོ་སོ་གི་ཁ་ལ་བ་ད། རི་ཇི་ནལ་ཌའི་ལེག་ཊི་ལབ་ར་ད་སོ་སོ་གི་ཕ་སྐད་མ་སྐད་དེ་གཙང་མ་གཙང་རྐྱང་གཞས་ནང་ལ་མཐུད་ནས་རྒྱག་ཡ་ལ་སོགས་པ་ད་ད་དེ་ཚོ་གི་ཐོན་ནས་མིན་ཏེ་ཨ་ནི་དེ་ནང་ལ་སིམ་ལེ་སི་ལི་བྷི་ལེན་ཌི་བྱེད་ཀྱི་འདུག་ཡ། ཨེ་འདྲ་མ་རེད་ཀྱི་ལོགས་ཀ་ངས་འདི་སྔོན་མ་ཡི་ལབ་ཚར་རེད་ཡ། སྔོན་མ་ནས་ངས་ཐེངས་མ་གཅིག་ཁྱོད་ཚོའི་བི་ཌིའོ་ལྟ་ཡིན་ན་ལབ་ཡོད་རེད། ངས་ཁ་ཅིག་ན་གཞས་བཟོས་དུས་མིན་ཏེ་འདི་འདི་སྐད་བླུགས་ཡིན་ན་ཏག་ཏག་འདི་ཡོད་ན་བསམ་ཡ་ཞོ་བོད་སྐད་བཏང་དུས་བོད་གཞས་བཏང་དུས་དེ་ཡང་འདི་དཀྱིལ་མ་ལ་ཡིན་ནས་སིམ་ལེ་སི་ལི་བྷི་ལེན་ཌི་བྱས་ཞོ། That's why we all like DD Narco. So guys, that was the video. ཨ་ནི་ཁྱོད་ཚོས་ཀྱི་བི་ཌིའོ་འདི་གནང་རོགས་ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་ནང་ཁྱོད་རང་བསམ་ཚུལ་ག་རེ་ཡོད་ཚང་མ་བྲིས་རོགས་བྱེད། ང་རང་བསམ་ཚུལ་ཚང་མ་བཤད་ཚར་ཡིན་ར། ཨ་ནི་yeah, see you guys in the next video. ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། Okay.